ལྷན་རྒྱས་ཚང་མ་ལོ་སྐུ་ཁམས་བཟང་ཅན་དུ་ཞུ་བའི་དང་ལན་ཅིག་གསན་རོགས་གནང་གི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ། བོད་རྒྱལ་ལོ་2153་རབ་གནས་མེ་རྟའི་ལོའི་བོད་ལྗོངས་གནམ་ལོ་གསར་དུ་བཞད་པའི་དགའ་སྟོན་གྱི་ཉིན་མོ་འདི་ལ་ཇོ་ཇོ་རྡོ་རྗེ་གིས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་དང་། ཨ་ནི་ལྷན་རྒྱས་ཚང་མ་ལོ་ལོ་གསར་སྤྲོ་པོ་གནང་རོགས་གནང་ཅན་དུ་ཞུ་ཡས་ཡིན། ད་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་འགོ་ལས་ཡོངས་ནས་བོད་རྒྱལ་ལོ་2153་རབ་གནས་མེ་རྟའི་ལོའི་གནམ་ལོ་གསར་ཚེས་ལ་འཚམས་འདྲི་གནང་བའི་གུས་པའི་བརྙན་ཐུང་ཕྱོགས་བསྒྲིགས་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོ་ལ་ཡ། ཨ་ནི་རབ་གནས་མེ་རྟ་བོད་རྒྱལ་ལོ་2153་གྱི་གནམ་ལོ་གསར་དུ་བཞད་པ་ལ་ཡ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འཇིག་རྟེན་ཞི་བདེའི་དེད་དཔོན་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཞབས་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་བོད་ཀྱི་གནམ་ལོ་རབ་གནས་མེ་རྟ་ལོ་གསར་དུ་བཞད་པའི་དུས་ཚོད་ནང་ལོགས་ལ། གཞིས་བྱེས་བོད་མི་ཡོངས་དང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བོད་ཀྱི་རྩ་དོན་འཐབ་རྩོད་བཅས་ལ་ཐུགས་སྣང་དང་རྒྱབ་སྐྱོར་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་བོད་ནང་ཡོད་མཁན་བོད་མི་འདི་ག་འདི་ད་དཀའ་ངལ་མང་པོ་ཞིག་མྱངས་བསྡད་ཡོད་རེད། སོ་སོའི་གི་བསམ་བློའི་གི་ནང་ལོགས་ལ་ཡ་ཅིག་གང་ཡོད་པ་དེ་གས་དེ་མི་གཞན་པ་ལ་ཡ་གྲོགས་པོ་གྲོགས་མོ་ཡན་ཆད་ལ་ནང་མི་ཡན་ཆད་ལ་བཤད་མ་ཐུབ་ཡ་གི་གནས་སྟངས་ཀྱི་ཆགས་བསྡད་ཡོད་པ་དང་། བོད་མི་རིགས་ཀྱི་ངོ་བོ་སྐད་ཡིག་ནས་བྱས་ནས། ནང་ཆོས་ནས་བྱས་བྱས་བོད་པའི་རིག་གཞུང་ནས་བྱས་བྱས་ཁོར་ཡུག་དང་བཅས་པ་ད་རྒྱ་ནག་གཞུང་གིས་རྩ་མེད་བཏང་ཡག་གི་སྲིད་ཇུས་གང་ལྟར་གྲངས་ཉུང་མི་རིགས་ཟེར་ཡ་དེ་བོད་མི་རིགས་ཟེར་ཡ་དེ་མེད་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། མི་རིགས་ཀྱི་གནད་དོན་མི་ཡོང་ཡག་གི་ད་གནས་སྟངས་འདི་འདྲ་ཅིག་བལྟས་བྱས་སྲིད་ཇུས་སྡུག་པོ་ཞེ་པོ་ཅིག་ཟིན་ནས་བསྡད་བསྡད་ཡོད་རེད། དེ་ཡིན་ནའི་ཁྱེད་རང་ཚོས་སྙིང་སྟོབས་ཞུམ་པ་མེད་པ་བྱས་བྱས་སོ་སོའི་སྐད་ཡིག་རེད། ནང་ཆོས་རེད། དེ་ཚོ་ལ་ཡ་དོ་སྣང་བྱེད་ཡ་དང་། ག་ག་ཞིག་གིས་རྒྱ་ནག་གཞུང་གིས་གདུག་རྩུབ་བྱས་པ་ཡིན་ན་དེ་ཙམ་ཅིག་གིས་ཨ་ནི་མི་རིགས་ཀྱི་ལ་རྒྱ་དང་དེ་ཚོ་ཤུགས་ཆེར་ཕྱིན་བྱས་ཨ་ནི་འབད་བརྩོན་གནང་བསྡད་ཀྱི་ཡོད་པ་དེ་ལ་རྗེས་སུ་ཡི་རང་ཞུ་ཡ་དང་། དཀའ་ངལ་དེ་འདྲ་ཅིག་འོག་ལ་ཡ་སྐབས་རེ་སྐབས་རེ་སྲོག་ཡིན་བྱས་ནས་འབེན་བཙུགས་དགོས་ཀྱི་ཡོད་རེད། དེ་དང་ཁྱེད་རང་ཚོའི་གི་སྙིང་སྟོབས་ཞུམ་པ་མེད་པ་དེ་ལ་བརྟེན་ནས་ནི་ང་ཚོ་བཙན་བྱོལ་ནང་ཡོད་མཁན་བོད་པ་ཚོས་ད། བོད་ནང་ཡོད་མཁན་བོད་མིའི་རང་དབང་ཐོབ་ཡག་གི་ཆེད་དུ་ཨ་ནི་ད་རྒྱལ་སྤྱིའི་ནང་ལོགས་ལ་ཡང་འབད་བརྩོན་བྱས་བྱས་ང་ཚོ་གྲུབ་འབྲས་ག་ལ་གང་འཚམ་ཅིག་ ཨ་ནི་འཆར་ལོ་གསར་པའི་ནང་ང་ཚོའི་བོད་ཀྱི་བདེན་མཐའ་གསལ་རྒྱུ་ལ་ཚང་མས་སྔར་ལྷག་འབད་བརྩོན་ཞུ་ཡས་ཀྱི་རེ་བ་ཞུ་གི་ཡོད། ཨ་ནི་བོད་མིའི་ནང་ཁུལ་ལ་གཅིག་གིས་གཅིག་ལ་དམའ་འབེབས་དང་ཚིག་རྩུབ་དང་འཐེན་འཁྱེར་སོགས་སྤངས་ནས། རང་གི་སྲོག་དང་བཅས་པའི་ཆོས་དང་རིག་གཞུང་སྲུང་སྐྱོབ་དང་གོམས་གཤིས་བཟང་པོ་མི་ཉམས་རྒྱུན་འཛིན་བྱེད་ཡས་ལ་འབད་བརྩོན་ཞུ་རྒྱུའི་རེ་བ་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་མཐོན་པོ་ཕེབས་ཡོང་དུས་མུ་མཐུད་ནས་ད་དགུང་ལོ་རྒྱང་གྲགས་ལ་བཞུགས་ཐུབ་ཡ་གི་ང་ཚོ་ཆོས་ཕྱོགས་ནས་ཞུས་པ་ཡིན་ན་ཅིག་སོ་སོ་ཅིག་སྲོག་བླུ་ཚེ་ཐར་གཏོང་ཡ་ཚེ་སྒྲུབ་གནང་ཡ་ཨ་ནི་ཆོས་ཕྱོགས་ནས་སྐུ་རིམ་ཞབས་བརྟན་འགྲོ་ཡ་དེ་ཚོ་དེ་གནད་འགག་ཆགས་བསྡད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་འཇིག་རྟེན་གྱི་ཐོག་ནས་ཞུས་ན་འདྲ་གང་ལྟར་ཆབ་སྲིད་ཀྱི་ཐོག་ནས་བསམ་བློ་གཏོང་ན་འདྲ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གང་ཡིན་པ་དེ་ང་ཚོ་ཅིག་བོད་མི་དེ་ཚོ་གི་སོ་སོའི་ངོས་ནས་གང་ཐུབ་ཐུབ་འདྲ་བོ་ཅིག་སེམས་ནང་བཞག་ནས་དེའི་ཐོག་ནས་ཅིག་ཕྱག་བསྟར་གནང་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་མེ་ཏོག་ཆུང་ཡང་ཆུ་བོས་མཛེས་ཟེར་བ་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ང་ཚོ་ཚུལ་བཞིན་ལེན་པའི་ཐོག་ནས་དེ་དགོངས་པའི་གི་དོན་ལ་འབྱོར་ཐུབ་ཡ་གི་སོ་སོའི་ངོས་ནས་ཕྱག་བསྟར་ཕྱག་ལས་དེ་འདྲ་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ དེ་ཡིན་ཙང་ད་ཁ་གཏད་རྒྱ་ནག་ནང་བཞིན་ཅིག་སྟོབས་ཆེན་པོ་ཅིག་ཡིན་དུས་ཙམ་པ་ལ་ང་ཚོ་བོད་པ་འདི་གས་དེ་ཚུར་རུག་རུག་བྱས་མ་ཐུབ་པ་ཡིན་ན་ཨ་ནི་ནང་ཁུལ་གྱི་དཀའ་རྙོག་དང་དེ་འདྲས་གཅིག་པུ་སྒང་ལ་ཡ་དུས་ཚོད་ཕྱིན་བྱས་ཨ་ནི་སྤྱི་པའི་གི་ནུས་པ་སྤུངས་མ་ཐུབ་པ་བྱས། བོད་སྤྱིའི་དཀའ་ངལ་སེལ་མ་ཐུབ་པ་ཡིན་ན་ང་ཚོ་ཆོལ་ཁ་རེ་རེ་རེ་དཀའ་ངལ་སེལ་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ཡིན་ཙང་དེ་ཚོ་རྒྱ་ཆེ་ས་ནས་ད་ལྟ་འཛམ་བུ་གླིང་འདིའི་ནང་ལ་ད་ཆབ་སྲིད་ཀྱི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས་གོ་སྐབས་ཀྱི་ཡོད་རེད་ལ་གདོང་ལེན་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་གཞི་ལ་བཞག་པའི་ཐོག་ནས་ང་ཚོ་ཚང་མ་ལོ་ཧུ་རུ་བུ་རུ་བྱས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་གཞི་བཟུང་བྱས་ནས་ང་ཚོ་ཤར་བསྐྱོད་བྱས་ནས་ཅིག་ནུས་པ་མཉམ་སྤུངས་བྱས་བྱས་ལས་དོན་སྒྲུབ་པ་ཡིན་ན་སྒྲུབ་ཐུབ་ཡ་ཡོད་པ་དེ་ད་དགོངས་པ་ལ་བཅངས་བྱས་ད་ལོ་ལོ་གསར་ནས་བྱས་བྱས་ང་ཚང་མ་ལོ་ཅིག་ཧུར་ཐག་པ་ཐག་བྱེད་ཡ་དང་། ལྷག་བསམ་གྱི་ཐོག་ནས་ལས་ཀ་བྱེད་ཡ་དང་དྲང་པོའི་ཐོག་ནས་ལས་ཀ་བྱེད་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་ཞུ་བའི་ཐོག་ནས་ལོ་གསར་ཨ་ནི་སྤྲོ་པོ་ཡོང་བ་དང་། ཨ་ནི་འབྱུང་འགྱུར་གྱི་ང་ཚོའི་ལས་དོན་ཚང་མ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་དང་ལྷ་ཆོས་སྐྱོང་སྲུང་མའི་གི་ གྲོགས་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་རེད། ང་རང་ཚོ་ལས་ཀ་བྱེད་སྟངས་དེ་མ་ནོར་བ་བྱས་བྱེད་ཐུབ་པ་འདྲ་བོ་ཞིག་ནས་ཡག་པོ་ཞེ་དྲག་ཡོང་གི་རེད་ཟེར་ཏེ་དེ་ཙམ་ཞུ་ཡ་ཡིན། ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་རྣམས་སྐུ་ཚེ་བརྟན་ཅིང་ཨ་ནི་རླབས་ཆེན་ཐུགས་ཀྱི་དགོངས་བཞེད་འགྲུབ་པ་དང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་དང་ཨ་ནི་བསྐྱར་དུ་ལོ་གསར་པ་འདིའི་ནང་ལོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཨ་ནི་འདོད་དོན་འགྲུབ་ཅིང་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། རེ་འདུན་ག་རེ་ཞུ་གི་ཡོད་ཟེར་ན། ད་རྒྱལ་བ་རིན་པོ་ཆེ་བཀའ་བཞེས་སོང་། བོད་རིགས་སྤུན་ཟླ་བོད་ཕྱི་ནང་གཉིས་ལ་ཡོད་པའི་ཚང་མས་གི་བོད་རྒྱལ་བ་རིན་པོ་ཆེ་བཀའ་བཞེས་སོང་། བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་བཀའ་ཕེབས་པ་བཞེས་སོང་། ང་ཚོ་རྡོག་རྩ་གཅིག་སྒྲིལ་ཐོག་ནས་བོད་དོན་ཐོག་ལ་དགོངས་པ་བཞེས་ཡ། འདི་གནང་ཡ་དེ་ཧ་ལས་པ་ཅིག་གལ་ཆེན་པོ་ཅིག་བརྩི་གི་ཡོད། འདི་ང་ཚོ་ལོ་གསར་པའི་ནང་ལ་ཁས་ལེན་དམ་བཅའ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་དེ་ཙང་འདི་ངའི་རེ་འདུན་རང་ཡིན། ཐུགས་རྗེ་ཆེ་གནང་། 2153ལོ། རབ་གནས་མེ་སྟག་ལོ་ཡི་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ལོ་གསར་པ་དེ་ཡི་ནང་ལ་བོད་ཕྱི་ནང་གཉིས་ཀྱི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ། ལོ་གསར་བཟང་། བཀྲ་ཤིས་བདེ་ལེགས། ཐོག་མར་ཨ་ནི་བོད་མེ་རྟ་ལོའི་གནམ་ལོ་གསར་དུ་བཞད་པའི་ལོ་གསར་ལ་ཨ་ནི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་གཙོ་བོ་ཨ་ནི་ང་རང་ཚོ་དོན་གྱི་བདག་པོ་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ད་ལྷུན་གྱིས་གྲུབ་པ། ཨ་ནི་ལྷག་པར་དུ་ཨ་ནི་ཉེ་བའི་ཆར་ལ་ད་མགོན་པོ་མཆོག་གི་ཞལ་དྲོན་མོ་ནས་བོད་ལ་གཅིག་ཏན་ཏན་སླེབས་ཀྱི་རེད་ཟེར་བཀའ་ཕེབས་པ་ནང་བཞིན། ཨ་ནི་ང་རང་ཚོ་ད་རིག་གནས་སྙིང་དུ་བརྣག་པའི་འདོད་པའི་དོན་ད་མགྱོགས་ནས་མྱུར་དུ་བྱས་བྱས་ཨ་ནི་བོད་ད་གཞིས་བྱེས་གཉིས་མགྱོགས་ནས་མྱུར་དུ་ད་ཅིག་དགའ་སྐྱིད་ཀྱི་ཨ་ནི་ལོ་གསར་འདི་འདྲས་ཨ་ནི་བོད་ནང་ལ་བཏང་ཡག་གི་ཡོང་ཡག་གི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། བོད་ཕྱི་ནང་གཉིས་སུ་གནས་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ། ཨ་ནི་ད་རེས་ལོ་གསར་གྱི་རྟེན་འབྲེལ་ཉིན་མོ་ལ་ཡ། ངས་བོད་མིའི་སྒྲིག་འཛུགས་དབུས་འོས་བསྡུ་ལས་ཁང་གི་ལས་བྱེད་ཡོངས་ཀྱི་ཚབ་ཞུས་བྱས་མཛའ་བརྩེའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལོ་གསར་སྤྲོ་པོ་གནང་། ད་རེས་བོད་རྒྱལ་ལོ་2153མེ་རྟ་ལོའི་གི་གནམ་ལོ་གསར་དུ་བཞད་པའི་གི་དགའ་སྟོན་ལ། ང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་མགོན་པོ་མཚུངས་ཟླ་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་གང་ན་སུ་བཞུགས་ཐམས་ཅད་དང་། བོད་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ལ། འདི་ག་ལས་བྱེད་འདེམས་བསྐོ་ལྷན་ཁང་གི་འགོ་ལས་ཡོངས་ཀྱི་ཚབ་ཞུས་ནས་ལོ་གསར་པ་འདི་ནང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་དེ་ག་ནང་བཞིན་གྱི་ལོ་འདི་ནང་ལ་ང་ཚོ་བོད་མི་ཚང་མ་བཀྲ་ཤིས་པ་ཕུན་སུམ་ཚོགས་པ་ཨ་ནི་དར་རྒྱས་ཡོང་བའི་གི་སྨོན་འདུན་དང་སྦྲགས། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱའི་བར་དུ་བརྟན་པའི་གི་སྨོན་འདུན་ཞུ་གི་ཡོད། ཚང་མར་ཐུགས་རྗེ་ཆེ། ལོ་གསར་ལ་ བོད་རྒྱལ་ལོ་2153། གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ལ་ངས་ད་ལྟ་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་ཚབ་རེད། ང་རང་སྒེར་ངོས་ནས་ལོ་གསར་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་དང་ཆབས་ཅིག་ཏུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་པ་རེད། ཨ་ནི་མཛད་འཕྲིན་རྒྱས་པ། དེ་དེ་བཞིན་བྱས་ནས་ཨ་ནི་སྐྱེས་ཆེན་དམ་པ་ཚང་མ་གི་མཛད་འཕྲིན་རྒྱས་པ་ཤོག་ཞུ་ཡས་ཡིན། ད་ད་ལྟ་འཛམ་བུ་གླིང་ནང་ལ་ཡ་སྐྱེ་འགྲོ་མང་པོ་ཅིག་གི་སྡུག་བསྔལ་གྱིས་མནར་བསྡད་པ། སྡུག་བསྔལ་ཐམས་ཅད་ཕར་ཞི་བ་བྱས། འདོད་དོན་ཐམས་ཅད་འགྲུབ་པར་ཤོག་ཨ་ནི་ང་རང་ཚོ་བོད་མི་རིགས་ཀྱི་དཀའ་རྙོག་སེལ་བྱས་ནས་གཞིས་བྱེས་མཉམ་འཛོམས་ཀྱི་ཉིན་མ་ཞིག་ཤར་བར་ཤོག་ཞེས་སྨོན་འདུན་ཞུ་ཡ་ཡིན། ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་བོད་ཀྱི་ཆོས་བརྒྱུད་ཁག་དང་གཡུང་དྲུང་བོན་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ་དང་བསྟན་བདག་བླ་ཆེན་རྣམ་པ་ལ་གུས་ཕྱག་གྲངས་མེད་སྔོན་དུ་ཕུལ་བའི་ཐོག་ནས། ད་ད་རིང་བོད་རྒྱལ་ལོ་2153། རབ་གནས་མེ་རྟ་ལོའི་གནམ་ལོ་གསར་ཚེས་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ཨ་ནི་འགོ་ལས་ཡོངས་ཀྱི་ཚབ་ཞུས་བྱས་བོད་ཕྱི་ནང་གི་བོད་མི་ཡོངས་ལ་ཨ་ནི་ལོ་གསར་པ་ལ་འཚམས་འདྲི་ཞུ་ཡས་ཡིན། བོད་རྒྱལ་ལོ་2153། རབ་གནས་མེ་རྟ་གནམ་ལོ་གསར་དུ་ཚེས་པའི་དགའ་སྟོན་རྟེན་འབྲེལ་ལ་བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ལོ་འདི་ལ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གཙོས་པའི་བསྟན་བདག་གི་བླ་ཆེན་རྣམ་པའི་མཛད་པ་འཕྲིན་ལས་ནམ་མཁའི་མཐའ་དང་མཉམ་པ་ཡོང་བ་དང་། ཨ་ནི་བོད་རིགས་སྤུན་ཟླ་ཡོངས་རྫོགས་དམ་ཚིག་རྡོག་རྩ་གཅིག་ཏུ་སྒྲིལ་བྱས་ནས་རིང་དུ་སྙིང་ནས་བརྣག་པའི་འདོད་པའི་དོན་སྒྲུབ་ཡག་ལ་ཡ་སྨོན་ལམ་ཞུ་ཡག་ཡིན། ཨ་ནི་དེ་ག་ནང་བཞིན་ལོ་ཕྱུགས་རྟག་ཏུ་ལེགས་པ་དང་། ཨ་ནི་དེ་ག་ནང་བཞིན་ནད་ན་ཚ་མེད་པ་ཚེ་རིང་པོ་ཡོང་བ་བོད་མི་ཡོངས་རྫོགས་ཀྱི་བསམ་དོན་ ལྷུན་གྱིས་གྲུབ་པའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངས་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་དང་ང་རང་གི་སྒེར་གྱི་ངོས་ནས་བོད་གཞིས་བྱེས་སྤུན་ཟླ་ཡོངས་ལ་ཨ་ནི་བོད་རྒྱལ་ལོ་2153་མེ་རྟ་ལོ་ཡི་ལོ་གསར་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་གསར་པ་འདིའི་ནང་ལ་ཨ་ནི་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་བའི་སྨོན་ལམ་ཞུ་གི་ཡིན། ཨ་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། ཨ་ནི་བོད་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་བའི་སྨོན་འདུན་ཞུ་ཡ་ཡིན། བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོ་ཡི་གནམ་ལོ་གསར་དུ་ཚེས་པའི་དུས་བཟང་འདི་ལ། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་འགོ་ལས་ཡོངས་ནས་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ཚོ་གཙོས་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ལོ་འདིའི་ནང་ལ་ནམ་རྒྱུན་ང་ཚོས་བཤད་རྒྱུན་ཡོད་པ་ནང་བཞིན་གྱི་ཚོང་པ་ཁེ་སྤོགས་བཟང་བ་དང་ཞིང་པ་ལོ་ལེགས་བྱུང་བ་གསུངས་པ་ནང་བཞིན་གྱི་ལོ་འདི་ནང་ལ་ནད་མེད་པ། བཀྲ་ཤིས་པ། དོན་འགྲུབ་པ་ཡོང་བ་ཅིག་དང་། ལྷག་པར་དུ་རང་རེའི་བོད་ཕྲུག་ཚོ་ལོ་འདིའི་ནང་ལ་ཤེས་སྤྱོད་གཙང་གསུམ་གང་ཅིའི་ཐད་ལ་ཡག་པོ་ཅིག་ཡོང་བ་དང་། ད་ག་ནང་བཞིན་གྱི་སློབ་ཕྲུག་ཚོ་གི་ཤེས་བྱའི་གནས་ལ་མ་རྨོངས་པ་དང་། རྣམ་དཔྱོད་ཀྱི་གཤོག་རྩལ་ལོ་རེ་ནས་ལོ་རེ་རྒྱས་པའི་སྨོན་འདུན་ཞུ་ཡས་དང་། མཐའ་མ་འདི་ལ་བདག་ཅག་ཡོངས་ཀྱི་ལྟ་བའི་མིག་ཁོག་པའི་སྙིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་གི་ཡིན། བོད་རྒྱལ་ལོ་2153་རབ་གནས་མེ་རྟའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ཉིན་མོ་དེ་ལ། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་འགོ་ལས་ཡོངས་ཀྱི་ཚབ་ཞུས་བྱས་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་སྨོན་ལམ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་གྲངས་མེད་ཞུས་པ་དང་ཆབས་ཅིག་འཛམ་གླིང་ས་ཕྱོགས་གང་ན་བཞུགས་པའི་གཙོ་བོ་གཞིས་ལ་བཞུགས་པའི་བོད་མི་ཡོངས་ལ། ཨ་ནི་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་དང་། ཨ་ནི་ལོ་གསར་སྤྲོ་པོ་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟའི་ལོ་ལ་ཡ། ཨ་ནི་ཕྱི་དྲིལ་ལས་ཁུངས་དྲུང་ཆེ་དང་ཨ་ནི་འགོ་ལས་ཚང་མའི་ཚབ་ཞུས་བྱས་ནས། ཨ་ནི་བོད་གཞིས་བྱེས་བོད་མི་ཡོངས་ལ་ཡ་སྙིང་ཐག་པ་ནས་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་གནམ་ལོ་གསར་ཚེས་ལ། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཡོངས་ལ། གུས་པས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་འགོ་ལས་ཡོངས་ཀྱི་ཚབ་ཞུས་ཏེ། སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ལོ་གསར་བ་འདིའི་ནང་ལ་ཁྱེད་རྣམ་པ་ཚང་མ་ཐམས་ཅད་ཁྱིམ་ཚང་འཆམ་མཐུན། ནད་མེད་ཚེ་རིང་། བསམ་དོན་ཡིད་བཞིན་དུ་འགྲུབ་པའི་སྨོན་ལམ་ཞུ་རྒྱུ་དང་། ལྷག་པར་དུ་རང་ཅག་ཚང་མའི་གི་མགོན་སྐྱབས་དཔུང་གཉེན་དམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་གསལ་ཐང་དང་ཁོང་གི་ཐུགས་ཀྱི་བཞེད་དོན་མཐའ་དག་ལོ་འདིའི་ནང་ལོགས་ལ་བསམ་དོན་ལྷུན་གྲུབ་ཡོང་བའི་སྨོན་འདུན་གྲངས་མེད་ཞུ་རྒྱུ་ཡིན། བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་གནམ་ལོ་གསར་ཚེས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། བོད་རྒྱལ་ལོ་2153་རབ་གནས་མེ་རྟའི་གནམ་ལོ་གསར་དུ་བཞད་པར་གཞིས་བྱེས་བོད་མི་ཡོངས་ལ་བོད་མིའི་སྒྲིག་འཛུགས་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཡོངས་ནས་ལོ་གསར་ལ་བཀྲ་ཤིས་བདེ་ལེགས། བོད་མིའི་སྒྲིག་འཛུགས་བཀའ་དྲུང་ཡིག་ཚང་ནས་མེ་རྟ་ལོའི་གནམ་ལོ་གསར་ཚེས་ཉིན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་གནམ་ལོ་གསར་ཚེས་ལ་དབུས་འོས་བསྡུ་ལས་ཁང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ལ་བོད་རྒྱལ་ལོ་2153་མེ་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་བོད་མིའི་སྒྲིག་འཛུགས་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་ལས་བྱེད་ཐུན་མོང་ནས་བོད་རྒྱལ་ལོ་2153་རབ་གནས་མེ་རྟའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ཉིན་མོར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ལྷན་རྒྱས་ལོ་གསར་བཟང་། བོད་རྒྱལ་ལོ་2153་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་གྱི་ཉིན་མོར། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། བོད་རྒྱལ་ལོ་2153་ རབ་གནས་མེ་རྟ་གནམ་ལོ་གསར་དུ་ཚེས་པའི་རྟེན་འབྲེལ་ལ་བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་མི་ཡོངས་ལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ངོས་ནས་ བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་གནམ་ལོ་གསར་ཚེས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ལས་བྱེད་ཡོངས་ནས་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དབུས་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ནས་གནམ་ལོ་གསར་ཚེས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་གནམ་ལོ་གསར་ཚེས་ལ་གཞིས་བྱེས་སྤུན་ཟླ་ཡོངས་ལ་འཕྲོད་བསྟེན་ལས་ཁུངས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ད་ལྟ་གོང་དེ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཚོས་ཀྱིས་གཙོས་པའི་གཞུང་ཞབས་རྣམ་པ་ཚོས་ཀྱིས་ད་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཚོ་ལ་ཡ་བོད་ལྗོངས་གནམ་ལོ་གསར་དུ་བཞད་པའི་དགའ་སྟོན་གྱི་ཉིན་མོ་དེ་འཚམས་འདྲི་ཞུས་པ་དེ་ད་ཧ་ལམ་ད་རེས་དང་པོ་འདྲ་བོ་ཅིག་ཡིན་ས་ཡོད། དེ་འདྲ་ཟེར་དུས་ཙ་ནས་ད་རེས་ང་རང་འདིའི་གོ་སྐབས་ཅིག་ལེན་པའི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཚོས་ཀྱིས་གཙོས་པའི་ཨ་ནི་གཞུང་ཞབས་རྣམ་པ་ཚོ་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་པའི་ཨ་ནི་ཤེས་རིག་དང་འཕྲོད་བསྟེན་གྱི་སྡེ་ཚན་ཁག་གི་ནང་ལ་ཕྱག་ལས་གནང་བསྡད་མཁན་ད་ང་ཚོ་གཞིས་ཆགས་ཁག་ནང་ལ་མང་པོ་ཡོད་རེད། ད་ག་ནང་བཞིན་གྲྭ་ཚང་ཁག་ལ་རེད། ད་ག་ནང་བཞིན་དམག་སྒར་ཨང་22་ནང་ལ་ཡོད་པའི་ཨ་ནི་གཅིག་གི་དྭང་སློབ་ཕོ་མོ་ཚང་མ་ལོ་ལ་ཡ་ད་རེས་འདིའི་ངས་གོ་སྐབས་ཅིག་ཟིན་བྱས་ནས་ཁྱེད་རྣམ་པ་ཚོས་ཀྱིས་ད་བློས་བཏང་ཆེན་པོའི་ངང་ནས་ད་སྤྱི་པའི་གི་ད་ཅིག་ཕྱག་ལས་ཐུགས་ཁུར་ཆེན་པོ་ཅིག་གནང་གི་ཡོད་རེད། དེ་ལ་ཡ་བཀའ་དྲིན་བསམ་ཤེས་ཡོད་པའི་ཐོག་ནས་ཨ་ནི་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་ཨ་ནི་ཅིག་ག་ཚོད་ཚང་མ་ལོ་ལ་ཐུགས་རྗེ་ཆེ་བྱས་ནས་ཞུ་ཡས་དང་ཆབས་ཅིག་ལ་ཡ་ཨ་ནི་ལོ་གསར་སྤྲོ་པོ་གནང་རོགས་གནང་བྱས་ནས་ཞུ་ཡས་ཡིན། བཀའ་དྲིན་ཆེ།